ལགས་སོ། ད་རྒྱུ་སྐར་གྱི་ལེ་ཚན་ནང་ལོགས་ལ་བསྡད་བསྡད་ཡོད་རེད་བ། ད་རྒྱུ་སྐར་གྱི་ལེ་ཚན་ནང་ལོགས་ལ་ད་གལ་ཆེ་ཡ་ཕལ་ཆེར་ཕལ་ཆེར་གོང་དུ་སོང་ཟིན་པ་རེད། ད་འདི་གི་ལྷག་འཕྲོས་ང་ཚོ་ལྷག་མ་དེ་ཏིས་བྱས་པ་ལྷག་ཡོད་བ། འོ་དེ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ཡོང་དུས། ད་ང་ཚོ་རྒྱུ་སྐར་དེ་ཟླ་བ་དང་མཉམ་དུ་འཆར་བྱས། ཟླ་བ་འདི་ལ་རྒྱུ་སྐར་གྱི་མིང་ཕར་བཏགས་བྱས། ཨ་ནི་རྒྱུ་སྐར་གྱི་མིང་གི་སྒོ་ནས་ཟླ་བ་འདི་ངོས་ཟིན་ཡ་ཡོད་པ་ཅིག་གང་ལྟར་ཀྱང་རྒྱུ་སྐར་གྱི་མིང་འདི་ཟླ་བ་དང་མཉམ་དུ་སྦྱར། ཟླ་བ་ལ་ཕར་གཡར་བྱས། ཨ་ནི་ཟླ་བ་ད་ག་རང་རྒྱུ་སྐར་གྱི་མིང་གི་སྟེང་ནས་ར་འཕྲོད་ཐུབ་པ་ཅིག་འོ་དེ་ནས་ཀྱི་རྣམ་གཞག་དེ་རིང་དེ་ནས་མར་ཡོང་གི་ཡོད་རེད། ལྷག་པར་དུ་ང་ཚོ་ཡར་གང་ལ་ད་ཟླ་བ་དེ་ལ་ནམ་རྒྱུན་ཡོངས་གྲགས་ལ་བྱས་པ་ཡིན་ན་ང་ཚོ་ག་རེ་ཟླ་བ་དང་པོ། གཉིས་པ། གསུམ་པ་ལ་ནི་འོ་དེ་ནས་བརྩིས་ཡོང་དུས་ཡོངས་གྲགས་ཀྱི་ད་གྲངས་ཀ་གི་དབང་དུ་བྱས་པ་ཡིན་ན། དང་པོ། གཉིས་པ། གསུམ་པ། ལས་སླ་པོ་ཞེ་པོ་ཅིག་འདུག་བ། དེའི་ནང་ལོགས་ནས་ཡང་དུས་བཞི་གི་དབང་དུ་བྱས་པ་ཡིན་ན། དཔྱིད་ཟླ། དབྱར་ཟླ། སྟོན་ཟླ། དགུན་ཟླ་ཟེར་ཡོང་དུས་དཔྱིད་ཟླ་ལ་ཡང་དཔྱིད་ཟླ་ར་བ་རྟ། དཔྱིད་ཟླ་འབྲིང་པོ་ཡོས། དཔྱིད་ཟླ་ར་བ་གྲོ་ལ་ནི་འདུག་བརྩི་གི་ཡོད་པ། ཨ་ནི་དབྱར་ཟླ་དེ་ལ་ཡང་ར་བ་འབྲིང་པོ་ཐ་ཆུང་། སྟོན་ཟླ་དེ་ལ་ཡང་ར་བ་འབྲིང་པོ་ཐ་ཆུང་། དགུན་ཟླ་དེ་ལ་སླེབས་ཡོང་དུས་ཡང་ར་བ་འབྲིང་པོ་ཐ་ཆུང་ཟེར། འོ་དེ་དེ་ང་ཚོ་དུས་བཞི་གི་ར་བ་འབྲིང་པོ་ཐ་ཆུང་གི་སྒོ་ནས་བརྩི་སྲོལ་གཅིག་རྣམ་གཞག་ཅིག་འོ་འདུག་སེ་རེད། འདི་དང་མཉམ་དུ་ལ་ལོ་རྟགས་ཀྱི་སྒོ་ནས་ངོས་ཟིན་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། ལོ་རྟགས་དང་མཉམ་དུ་ཟླ་བ་འདི་ལོ་རྟགས་དང་མཉམ་དུ་འཆར་བྱས། ལོ་རྟགས་ཀྱི་སྒོ་ནས་ཟླ་བ་འདི་ངོ་འཕྲོད་ཐུབ་པ་ངོས་ཟིན་ཡ་ཡོད་པ་ཅིག་འོ་དེ་ནས་ཡང་ཡོང་བསྡད་ཀྱི་ཡོད་རེད། དཔེ་འདྲ་བོ་ཅིག་ཡིན་པ་ཡིན་ན། དཔྱིད་ཟླ་ར་བ་11པ་འདི་ག་རེ་རེད་ཟེར་ཡོང་དུས་སྟག་གི་ཟླ་བ། 12པ་འདི་ཡོས་ཀྱི་ཟླ་བ། དང་པོ་འདི་འབྲུག་གི་ཟླ་བ་ཟེར་ཡོང་དུས་ལོ་རྟགས་འདི་ཟླ་བ་དང་མཉམ་དུ་ལ་སྦྱར་གྱི་སྦྱར་གྱི་ང་ཚོ་ངོ་འཕྲོད་ཀྱི་འདུག་བ། ཧ་གོ་གི་འདུག་བ། འོ་དེ་ནས་རིག་པ་རྣམ་གཞག་ཅིག་ཡོང་བསྡད་ཀྱི་ཡོད་རེད། འདི་དང་དེ་མཚུངས་གཅིག་པ་བྱས་ནས་དེ་རིང་གི་རྒྱུ་སྐར་གྱི་ལེ་ཚན་ནང་ལོགས་ལ་མཐའ་མ་དེ་ག་རེ་ཡོང་གི་ཡོད་རེད་ཟེར་ཡོང་དུས། ཟླ་བ་འདི་ལ་རྒྱུ་སྐར་གྱི་མིང་དེ་ཕར་འཆར་བྱས། ཕར་གཡར་བྱས། ད་རྒྱུ་སྐར་གྱི་མིང་གི་སྒོ་ནས་ཟླ་བ་གང་ཡིན་པ། འོ་དེ་དེ་ང་ཚོ་ངོས་ཟིན་ཐུབ་པ་ཅིག་དང་ར་སྤྲོད་ཐུབ་པ་ཅིག་འོ་འདུག་སེ་ཆགས་ཀྱི་ཡོད་པ་ཡིན་ཙང་། དེ་རིང་གི་རྣམ་གཞག་ནང་ལོགས་ལ་རྒྱུ་སྐར་དང་ཟླ་བ་གཉིས་ཕན་ཚུན་སྦྱར་ཡག་གི་རྣམ་གཞག་ཐ་སྙད་འདོགས་ཚུལ་གྱི་རྣམ་གཞག་དེ་འོ་དེ་རིང་དེ་ནས་མར་སླེབས་ཀྱི་ཡོད་རེད། མཁྱེན་སོང་བ། འོ་ཡ། ད་ང་ཚོ་རྩ་བ་ནང་ལོགས་ལ་ལྟོས་པ་ཡིན་ན་རྩ་ཚིག་ག་འདྲ་ཡོད་རེད། དཔྱིད་ཟླ་ར་བ་ནས་བརྩམས་ཏེ་ཟེར་གྱི་འདུག་བ། ད་ང་ཚོ་འགོ་བཙུགས་ས་དང་ཤོས། འགོ་བཙུགས་ས་དང་ཤོས་དེ་ག་བ་ནས་འགོ་བཙུགས་དགོས་ཀྱི་ཡོད་རེད་ཟེར་ཡོང་དུས། དཔྱིད་ཟླ་ར་བ་ནས་འགོ་བཙུགས་དགོས་ཀྱི་ཡོད་གསུངས་རེད། ད་དཔྱིད་ཟླ་ར་བ་འདི་དཔྱིད་ཟླ་ར་བ་ཟླ་བ་ག་ཚོད་རེད། ཟླ་བ་11ཡིན་པ། ལོ་རྟགས་འདི་སྟག་ཡིན་པ། སྟག་གི་ཟླ་བ། ཨ་ནི་ཟླ་བ་11པ་ནི་དེ་ནས་ཡར་འགོ་བཙུགས་ནས། དེ་ནས་ཡར་གཞི་བཟུང་ནས་འགོ་བཙུགས་ནས་རིམ་པ་བཞིན་དུ་ཡར་འགྲོ་ཤོག་འགྲོ་དགོས་ཀྱི་ཡོད་གསུངས་པ་རེད། རིམ་པ་བཞིན་དུ་འགྲོ་ཡོང་དུས། ཨ་ནི་གོ་གལ་ཆུ་བོ་ནག་པ་དང་། ས་ག་སྣྲོན་དང་ཆུ་སྟོད་དང་། གྲོ་བཞིན་གྲུབ་དབྱུག་སྨིན་དྲུག་རྣམས། ཟླ་བ་12ཉ་སྐར་ཏེ་ཟེར་གྱི་འདུག་བ། ད་དེ་ཡིན་དུས་ད་རིམ་པ་བཞིན་དུ་འགྲོ་དགོས་ཀྱི་ཡོད་རེད། དཔྱིད་ཟླ་ར་བ་11པ་ཟླ་བ་11པ་ནས་རིམ་པ་བཞིན་དུ་འགྲོ་ཡོང་དུས་དང་ཤོས་ར་བ་11ཟླ་བ་11པ་དེ་སྐར་མ་ག་རེ་དང་མཉམ་དུ་སྦྱར་རེད་ཟེར་ཡོང་དུས། ཨ་ནི་དང་པོ་དེ་ལ་སྐར་མ་ག་རེ་འདུག་མགོ་འདུག་ཨ། འོ་ཡ། མགོ་གི་སྐར་མ་འདི་ཨ་ནི་ཟླ་བ་ག་ཚོད་ལ་ཕར་སྦྱར་བ་རེད་ཟེར་ཡོང་དུས། 11དང་མཉམ་དུ་སྦྱར་བ་རེད། འདི་ཡིན་དུས་མགོ་ཟླ་བ་ཟེར་ཡོང་དུས་ལམ་སང་ག་རེ་ཧ་གོ་གི་ཡོད་རེད་ཟེར་ཡོང་དུས། ཟླ་བ་11པ། སྟག་གི་ཟླ་བ་ཡིན་པ་འདི་ད་ག་རང་ར་འཕྲོད་དགོས་ཀྱི་ཡོད་རེད། མཁྱེན་སོང་བ། འོ་དེ་རེད། ད་འདི་ཡིན་དུས་ཟླ་བ་11པ་འདི་ག་རེ་འཁེལ་གྱི་འདུག་མགོ་ཟླ་བ་འཁེལ་གྱི་འདུག་བ། ད་ངེས་པར་དུ། ད་དེ་ལ་ང་ཚོ་དོགས་པ་དེ་ནས་སླེབས་ཀྱི་ཡོད་རེད། ད་ངེས་པར་དུ་ཡ། ཟླ་བ་ད་ག་རང་ལ་མགོ་ཡི་ཟླ་བ་ག་རེ་བྱས་ནས་བཞག་རེད་ཟེར་ཡོང་དུས། མིང་གཞན་པ་ཡང་བཞག་ཆོག་གི་ར། རྒྱུ་སྐར་27ཐམ་པ་ཡོད་རེད་དེ། ངེས་པར་དུ་མགོ་རང་ག་རེ་བྱས་ནས་བཞག་རེད། གཞན་པ་བཞག་ཆོག་གི་ར་ཟེར་ཨེ་ནས་རུ་དོགས་པ་སླེབས་པ་ཡིན་ན། ད་འདི་གི་ལན་དེ་ལ་ག་རེ་གསུངས་རེད་ཟེར་ཡོང་དུས། ཟླ་བ་འདི་གི་ལྷག་པར་དུ་ད་ལྟ་ཟླ་བ་11པ་འདི་ཡི་ཉ་ ཚེས་པ་15་གི་དགོང་དྲོ་མཚན་མོ་ལ་གནམ་ལ་དབང་ཡག་གི་དབང་ཆ་ཆེ་ཤོས་ཀྱི་རྒྱུ་སྐར་དེ་སུ་རེད་ཟེར་ཡོང་དུས། རྒྱུ་སྐར་མགོ་ཟེར་མཁན་དེ་ཡར་འཆར་གྱི་ཡོད་རེད་ཟེར་གྱི་ཡོད་རེད། འོ་འདི་རྒྱུ་སྐར་མགོ་དེ་འཆར་ཡོང་དུས་རྒྱུ་སྐར་མགོ་དང་ཟླ་བ་གཉིས་དེ་མཉམ་དུ་བྱས་ནས་ལྷན་ཅིག་འགྲོགས་ནས། འོ་ཡ། ནམ་ཚོད་འཛིན་པའམ། ཨ་ནི་ནམ་སྐྱེལ་གྱི་ཡོད་པ། ནམ་ལ་དབང་གི་ཡོད་པ་ཡིན་ཙང་དེའི་དབང་དུ་བྱས་ནས་ཟླ་བ་ད་ག་རང་ལ་མགོ་ཡི་ཟླ་བ་ལབ་ནས་འདུག་སེ་མིང་བཏགས་པ་རེད་ཅེས་རེད། འདི་དང་རིགས་འགྲེ་བའི་སྒོ་ནས་གཞན་པ་ཡང་སླེབས་ཀྱི་རེད། མགོ། རྒྱལ། སྨིན་དྲུག་ས་ག་ཁྲུམས་གཞན་པ་མང་པོ་སླེབས་ཀྱི་རེད། ངེས་པར་དུ་དེ་ཚོ་རྒྱུ་སྐར་དེ་དང་མཉམ་དུ་སྦྱར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས། ད་ལྟ་ཞུ་ཡིན་པ་ད་ག་རང་ཚེས་པ་15་ལ། འོ་འདི་གནམ་ལ་དབང་མཁན་གྱི་རྒྱུ་སྐར་གཙོ་བོ་ཆེ་ཡ། འཆར་ཡ་དེ་སུ་འཆར་གྱི་ཡོད་རེད་ཟེར་ཡོང་དུས་ཁོང་རྣམ་པ་འཆར་གྱི་ཡོད་པ་ཡིན་ཙང་ཁོང་དང་ཟླ་བ་དེ་ལྷན་ཅིག་འགྲོགས་ནས་ནམ་སྐྱེལ་གྱི་ཡོད་པ་དང་ནམ་ཚོད་ཟིན་གྱི་ཡོད་པ། ནམ་ལ་དབང་གི་ཡོད་པ། འཇུག་གི་ཡོད་པ་ཡིན་ཙང་ཟླ་བ་འདི་རྒྱུ་སྐར་འདི་བཙན་པའི་དབང་དུ་བྱས་ནས་རྒྱུ་སྐར་འདི་གི་མིང་འདི་ཕར་ཟླ་བ་ལ་སྦྱར་བྱས། ཟླ་བ་འདི་གི་མིང་འདི་རྒྱུ་སྐར་གྱི་སྟེང་ནས་ཡར་འདུག་འབོད་ཀྱི་ཡོད་གསུངས་པ་རེད། མཁྱེན་སོང་། འོ་འབོད་ཀྱི་ཡོད། འོ་རྒྱུ་མཚན་འདི་ད་ལྟ་འོ་འདུག་མ་འདུག་དྲངས་ཡོད་ལབ་ནས་ཞུ་གི་ཡོད། ད་ཡ། ང་ཚོ་ཟླ་བ་11་པ་འདི་རྒྱུ་སྐར་ག་རེ་གི་ཟླ་བ་རེད་འདུག་ཟེར་ཡོང་དུས་མགོ་གི་ཟླ་བ་འཁེལ་གྱི་འདུག་བ། འདི་ཡིན་དུས་མགོ་ཟླ་བ་ཟེར་ཡོང་དུས་ཟླ་བ་ག་ཚོད་ཧ་གོ་གི་རེད། ཟླ་བ་11་པ་ཡིན་པ་དེ་ཧ་གོ་གི་ཡོད་རེད། ད་མགོ་གི་རྗེས་ལ་རྒྱལ་ཟེར་མཁན་ཅིག་སླེབས་ཡོད་འདུག་བ། རྒྱུ་སྐར་རྒྱལ་ཟེར་མཁན་དེ་ཟླ་བ་ག་ཚོད་རེད་ཟེར་ཡོང་དུས་ཟླ་བ་12་པ། ཆུ། ཆུ་ཟེར་མཁན་དེ་ཟླ་བ་དང་པོ། ཨོ་ཟེར་མཁན་རྒྱུ་སྐར་འདི་ཟླ་བ་གཉིས་པ། ནག་པ་ཟེར་མཁན་འདི་ཟླ་བ་གསུམ་པ། ས་ག་ཟེར་མཁན་འདི་ཟླ་བ་བཞི་པ། འོ་དེ་བྱས་ནས་དེང་སང་ང་ཚོ་མང་ཆེ་བ་ག་རེ་ལབ་ཀྱི་ཡོད་རེད། ས་ག་ཟླ་བ། ས་ག་ཟླ་བ་ཟེར་གྱི་འདུག་ཨ། འོ་ཡ། ས་ག་ཟླ་བ་ཟེར་མཁན་འདི་ཟླ་བ་དཔེ་རྩ་ཆེན་པོ་རེད་ད། ང་ཚོ་ཚེས་བཟང་དུས་བཟང་ལ་དགེ་བ་མང་པོ་ཞེ་པོ་སྒྲུབ་དགོས་ཀྱི་ཡོད་རེད། གཅིག་བྱེད་དགོས་ཀྱི་ཡོད་རེད། གཉིས་བྱེད་དགོས་ཀྱི་ཡོད་རེད། ད་ནི་ང་ཚོ་ཞེ་པོ་ལབ་ཀྱི་ཡོད་ཨ། འོ་དེ་ས་ག་ཟླ་བ་ཟེར་མཁན་འདི་ཟླ་བ་ག་ཚོད་འཁེལ་འདུག་གི་ཡོད་རེད། ཟླ་བ་བཞི་པ་གི་མིང་རེད། མཁྱེན་སོང་ཨ། འདི་ཡིན་དུས་ཟླ་བ་བཞི་པ་ས་ག་ཟླ་བ་ཟེར་ཡོང་དུས་ལམ་སང་ག་རེ་ཧ་གོ་གི་ཡོད་རེད། ཟླ་བ་བཞི་པ་ཡིན་པ་ལམ་སང་ཀླད་པ་ནང་ལོགས་ལ་འཆར་འགྲོ་གི་ཡོད་རེད། མཁྱེན་སོང་ཨ། འོ་འདི་རེད། རྒྱུ་སྐར་སྣྲོན་ཡིན་པ་ཡིན་ན་འདི་ཟླ་བ་ག་ཚོད་རེད། ཟླ་བ་ལྔ་པ་ཆགས་འདུག་གི་ཡོད་རེད། འདི་ཡིན་དུས་ཟླ་བ་ལྔ་པ་འདི་སྣྲོན་གྱི་ཟླ་བ་གསུང་གི་ཡོད་རེད། ཆུ་སྟོད་དུ་ཟླ་བ་ག་ཚོད་རེད། དྲུག་པ་ཆགས་འདུག་གི་ཡོད་རེད། ཟླ་བ་དྲུག་པ་འདི་ལ་ཆུ་སྟོད་ཀྱི་ཟླ་བ་ལབ་ནས་འདུག་སྦྱར་གྱི་ཡོད་རེད། གྲོ་བཞིན་ཟེར་ཡོང་དུས་ཟླ་བ་ག་ཚོད་རེད། ཟླ་བ་བདུན་པ་ཆགས་འདུག་གི་ཡོད་རེད། དེ་ཡིན་དུས་ཟླ་བ་བདུན་པ་གི་མིང་འདི་ལ་ཡང་མཚམས་མཚམས་ང་ཚོ་གྲོ་བཞིན་གྱི་ཟླ་བ། གྲོ་བཞིན་གྱི་ཟླ་བ་སླེབས་ཀྱི་རེད། རྩིས་དང་གང་ཡིན་པ་ཡིན་ན་ཡང་ད་ལྟ་ཡར་མར་དེ་ནས་སླེབས་ཡོང་དུས་གྲོ་བཞིན་གྱི་ཟླ་བ་ཟེར་གྱི་ཡོད་པ་ཡིན་ན་ཁ་ཐུག་ཨོ་ཟླ་བ་བདུན་པ་རེད་འདུག་ཨ་ལབ་ནས་དེ་ང་ཚོ་ཧ་གོ་གི་ཡོད་ལབ་ནས་ཞུ་གི་ཡོད། ཁྲུམས་སྟོད། རྒྱུ་སྐར་ཁྲུམས་སྟོད་ཟེར་མཁན་དེ་ཟླ་བ་ག་ཚོད་རེད། ཟླ་བ་བརྒྱད་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཟླ་བ་བརྒྱད་པ་དེ་ལ་ང་ཚོ་ཁྲུམས་སྟོད་ཀྱི་ཟླ་བ་ཟེར་གྱི་འདུག་བ། འོ་དེ་རེད། དབྱུ་གུ་ཟེར་ཡོང་དུས་ཟླ་བ་དགུ་པ། ཟླ་བ་དགུ་པ་གི་མིང་གི་རྣམ་གྲངས་དབྱུ་གུ་ཟེར་ནས་རྒྱུ་སྐར་གྱི་དབང་དུ་བཏང་ནས་འོ་འདུག་སེ་འབོད་ཀྱི་ཡོད་རེད། སྨིན་དྲུག་ཟེར་ཡོང་དུས་ཟླ་བ་10་པ་རེད། མཁྱེན་སོང་བ། 10་པ། འདི་ཡིན་དུས་ང་ཚོ་སྨིན་དྲུག་གི་ཟླ་བ། སྨིན་དྲུག་གི་ཟླ་བ་ཟེར་གྱི་མི་འདུག་བས། སྨིན་དྲུག་གི་ཟླ་བ་ཟེར་ཡོང་དུས་ལམ་སང་ཟླ་བ་ག་ཚོད་ཡིན་པ་ཧ་གོ་གི་ཡོད་རེད། ཨོ་ཟླ་བ་10་པ་རེད་འདུག་ཨ་བསམ་ནས་ཟླ་བ་10་པ་ཡིན་པ་དེ་ང་ཚོ་ལམ་སང་ངོས་འཛིན་ཐུབ་དགོས་ཀྱི་ཡོད་རེད། མཁྱེན་སོང་། ཨོ་དེ་ཡིན་དུས་ད་ལྟ་འདི་གི་རྣམ་གཞག་ཚང་མ་ག་རེ་རེད་ཟེར་ཡོང་དུས་རྒྱུ་སྐར་དེ་དང་། རྒྱུ་སྐར་དེ་དང་ཟླ་བ་གཉིས་མཉམ་དུ་ཐ་སྙད་སྦྱར་བྱས་རྒྱུ་སྐར་གྱི་སྒོ་ནས་ཟླ་བ་དེ་ང་ཚོ་ངོས་ཟིན་ཡ་ཡོད་པ། ངོ་འཕྲོད་ཡ་ཡོད་པ། འོ་འདུག་རྣམ་གཞག་དེ་ནས་སྦྱར་གྱི་ཡོད་རེད། འདི་ངེས་པར་དུ་རྒྱུ་སྐར་27་ཡོད་པའི་ནང་ལོགས་ནས་ངེས་པར་དུ་རྒྱུ་སྐར་ད་ག་རང་ལ་ཟླ་བ་འདི་ལ་མིང་ཕར་སྦྱར་དགོས་པའི་རྒྱུ་མཚན་ག་རེ་རེད། ཁུངས་ག་རེ་རེད་ཟེར་ཡོང་དུས་འདི་ཁུངས་དང་རྒྱུ་མཚན་འདི་གོང་དུ་ཞུ་ཡིན་པ། འོ་འདི་ཆགས་བསྡད་ཀྱི་ཡོད་རེད། མཁྱེན་སོང་ཨ། འོ་འདི་རྒྱུ་མཚན་དེ་ད་ཐ་མ་དེ་ལ་དེ། ད་ཡིག་འབྲུ་ཐ་མ་གསུམ། ཡིག་འབྲུ་ཐ་མ་གསུམ་བྱས་པ་ཅིག་འདུག་བ། ཉ་སྐར་ཏེ། འོ་འདི་གི་ག་རེ་རེད། ད་གི་ཡ་གོང་དུ་ངས་རྒྱུ་མཚན་ཞུ་ཡིན་པ། དཔེར་ན་ཟླ་བ་11་པ་འདི་ལ་ངེས་པར་དུ་མགོ་ཡི་ཟླ་བ་ག་རེ་བྱས་ནས་ལབ་དགོས་ཀྱི་ཡོད་རེད། གཞན་པ་ལབ་ཆོག་གི་རེད། མགོ་རང་ངེས་པར་དུ་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་གྱི་འདུག་རྒྱུ་མཚན་གོང་དུ་ཞུ་ཡིན་པ། འོ་དེ་རྒྱུ་མཚན་འདི་ད་ལྟ་འདི་ཡིག་འབྲུ་གསུམ་བྱས་པ་ཅིག་གིས་སྟོན་གྱི་ཡོད་རེད། མཁྱེན་སོང་བ། ཉ་སྐར་ཏེ་ཟེར་གྱི་འདུག་བ། ཚེས་པ་15་གི་སྐར་མ་འདི་ལ་བརྟེན་ནས་ འོ་དེ་ཐམས་ཅད་གཙོ་ཆེ་བའི་དབང་དུ་བྱས་ནས་འོ་མིང་འདི་མར་སྤྲད་པ་རེད། མིང་འདི་སྦྱར་བ་རེད། ཐ་སྙད་འདི་མར་སྦྱར་ནས་འདུག་ལབ་ཀྱི་ཡོད་རེད་གསུང་གི་ཡོད་རེད། འོ་དེ་རེད། འོ་ཡ། ད་ང་ཚོ་ཐ་མ་དེ་ལ་ཚིག་རྐང་གཅིག་བྱས་པ་དེ་ལྷག་བསྡད་འདུག་བ། ཚིག་རྐང་གཅིག་ནང་ལ་ག་རེ་གསུང་གི་ཡོད་རེད། སྒང་གཉའ་དར་བ། སྟོང་དཀར་རྒུད་ཟེར་གྱི་འདུག་བ། ད་འདི་ཚིག་གོ་ཡ་འདི་ལས་སླ་པོ་ཞེ་པོ་ཅིག་འདུག་བ། མ་གོ་ཡ་མི་འདུག་ར། འདི་ག་རེ་གསུང་གི་ཡོད་རེད། ད་ལྟ་ང་ཚོ་ཡ་གོང་ལ་རྣམ་གཞག་མང་པོ་ཞེ་པོ་ཅིག་འགྲོ་སོང་བ། རྣམ་གཞག་མང་པོ་ཞེ་པོ་ཅིག་འགྲོ་སོང་། དེ་གི་གོང་ལ་ཞུ་ཡིན་པ། རྒྱུ་སྐར་མང་པོ་ཞེ་པོ་ཡོད་རེད་དེ། རྒྱུ་སྐར་12་རང་ཟླ་བ་འདི་མཉམ་དུ་ཐ་སྙད་ག་རེ་ཅིག་སྦྱར་དགོས་ཀྱི་ཡོད་རེད་ལབ་ཞུ་ཡིན་པ། འོ་འདི་ལྟ་བུ་གི་རྒྱུ་སྐར་12་ཐམ་པ་འདི་སྒང་གཉའ་དར་བ་ཟེར་ཡོང་དུས་གཉའ། ཚེས་པ་15་གི་གནས་སྐབས་སུ་ཧ་ཅང་གི་དར་གྱི་ཡོད་རེད། ནུས་པ་ཆེན་པོ་ཆགས་ཀྱི་ཡོད་རེད། དབང་ཡག་གི་སོ་སོ་གི་དབང་ཐང་དང་གཟི་བརྗིད་གདོང་ག་རེ་ཡིན་པ་ཡིན་ན་ཡང་ཚེས་པ་15་གི་གནས་སྐབས་སུ་ཧ་ཅང་གི་ཟླ་བ་འཕེལ་བ་འདྲ་བོ་ཅིག་ཡང་འཕེལ་གྱི་ཡོད་རེད་ཟེར་བའི་སྐད་ཆ་རེད། འཕེལ་གྱི་ཡོད། སྟོང་དཀར་རྒུད་ཟེར་མཁན་དེ་ད་ཚེས་པ་15་དེ་ལ་ང་ཚོ་ཧ་ཅང་གི་དར་རེད། འཕེལ་རེད། ད་ག་ལེ་ག་ལེ་ཚེས་པ་15་ནས་མར་འགྲིག་གི་འགྲིག་གི་འགྲིག་ཡོང་དུས་སྟོང་ལ་སླེབས་ཡོང་དུས་གནམ་གང་དེ་ལ་སླེབས་ཡོང་དུས་ཨ་ནི་མར་རྒུད་པ་ཆགས་ཀྱི་ཡོད་རེད། ག་ལེ་ག་ལེ་ནུས་པ་དེ་མར་ཆུང་རུ། ནུས་པ་ཆུང་རུ་མདངས་དང་གཟི་བརྗིད་ཡོད་པ་ཡིན་ན་ག་ལེ་ག་ལེ་ཆུང་རུ་ཆུང་རུ་མར་རྒུད་འགྲོ་གི་ཡོད་རེད་ཟེར་བའི་སྐད་ཆ་རེད། མཁྱེན་སོང་བ། འདི་ཡིན་དུས་རྒྱུ་མཚན་དེ་ད་ལྟ་འདི་ནང་ལ་རག་སོང་བ། ངེས་པར་དུ་ཟླ་བ་12་དང་མཉམ་དུ་ལ་འདི་སྦྱར་དགོས་པའི་རྒྱུ་མཚན་དེ་འོ་འདི་རེད། མཁྱེན་སོང་བ། ད་ལྟ་ཐ་མ་འདི་གི་ཚིག་རྐང་གཅིག་དང་གོང་གི་ད་ལྟ་གསུམ་བྱས་པ་ཅིག་འདུག་བ། ཡིག་འབྲུ་གསུམ། འོ་དེ་དེ་ག་རེ་རྒྱུ་མཚན་བཤད་པའི་དབང་དུ་བྱས་ནས་ཚིག་རྐང་འདི་གཉིས་བསྟན་པ་རེད། མཁྱེན་སོང་བ། ལགས་སོ།